ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་རིང་ངས་ཅིག་ཡུ་ཊུབ་ག་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ཉེ་ཆར་རང་ང་RFA Radio Free Asia ནང་ལ་ངས་ཅིག་ཨིན་ཊར་བིའུ་བྱུང་ཡོད་རེད་ཡ། ཨིན་ཊར་བིའུ་བྱུང་རྒྱུ་དེ་སྤྱིར་བཏང་ཊེ་ལི་ཀཱསྟ་ད་བྱེད་ས་རེད། ཡིན་ན་ཡང་མི་ཁ་ཤས་ལ་ཉན་ཡ་རག་ཡོད་མ་རེད་ཡ། ཉན་ཡ་མ་རག་མཁན་དེ་ཚོ་ལ་ཨ་ནི་ངས་ཡུ་ཊུབ་བརྒྱུད་ནས་ཨ་ནི་ཁྱེད་ཚོ་ཚང་མ་ལ་ཤེར་བྱེད་བཞག་ཡོད། ཨ་ནི་ཁྱེད་ཚོ་ཚང་མ་ཉན་རོགས་གནང་། ཨ་ནི་ང་RFA ག་ཅིག་ཨོ་ཕིས་ནང་ལ་འགྲོ་དུས་ཙམ་པ་ཨ་ནི་ལས་བྱེད་ཚང་མ་ཧང་སང་ཡག་པོ་འདུག་ད་ང་ལ་དེ་འདྲས་ཀྱི་བྱམས་དང་བརྩེ་བ་སྤྲད་ཟེར་ཁོང་ཚོ་ཚང་མས་དེ་འདྲས་ཡག་པོ་འདུག་ད་ཡ། སྤྱིར་བཏང་RJ བློ་བཟང་ལགས་ཁོ་རང་གིས་ཨ་ནི་ང་ལ་ཨོ་ཕིས་སྟོན་དང་དེ་ཚོ་ཅིག་ལས་ཀ་RFA ནང་ལ་ལས་ཀ་ག་འདྲས་ག་འདྲས་བྱེད་ཡོད་ད་དེ་ཚང་མ་ང་ལ་ཡ་སྟོན་ཟེར། ག་འདྲས་ག་འདྲས་བྱེད་ཡོད་མེད་ཚང་མ་ང་ལ་ཨེག་སི་པི་ལེན་དང་ཚང་མ་སྟོན་ཟེར། ག་འདྲས་ག་འདྲས་བྱེད་དགོས་རེད་ལབ་ནས་ཡ། ཨ་ནི་ང་ཁྱེད་ཚོ་ཚང་མ་ལ་ནི་སི་པེ་ཤ་ལི་ཁྱེད་ཚོ་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ག་ཅི་ལབ་ན་ང་དུས་ཚོད་འདི་འདྲའི་ཆུང་ཆུང་ཅིག་ལ་ནི་ཁྱེད་ཚོ་ཚང་མ་གི་བྱམས་དང་བརྩེ་བ་འདི་འདྲའི་ཤུགས་ཆེན་པོ་སྤྲད་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་བྱས་ཡིན་ལ། ང་རང་འདི་ཨ་ནི་ང་རང་གི་བསོད་ནམས་ཡིན་བསམ་གྱི་འདུག་ག་ཅི་ལབ་ན་ཁྱེད་ཚོ་འདི་འདྲའི་གི་བརྩེ་བ་འདི་འདྲ་སྤྲད་པ་དེ་ལ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ལ། ཨ་ནི་མུ་མཐུད་ནས་ཨ་ནི་ང་ལ་ནི་བྱམས་དང་བརྩེ་བ་དེ་ནི་ཀོན་ཊི་ནིའུ་སི་ལི་སྤྲད་རོགས་གནང་། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་ནི་མུ་མཐུད་ནས་ཁྱེད་ཚོ་ལ་ཤེར་བྱེད་རོགས་བྱེད། ཨ་ནི་ཡུ་ཊུབ་དེ་ནི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ནི་ག་ལབ་དགོས་ཤེས་པ། ཨ་ནི་ཨ་ནི་ལབ་ཡ་དེ་སྤྱིར་བཏང་ང་མང་དྲགས་ཡོད་ཟེར་ག་ང་ཚོ་སྤྱིར་བཏང་ང་ཚོ་འགྲོ་སྟངས་རང་ར་ཡ། ཨ་ནི་ལའིཀ་ཨིན་ཇི་རྒྱག་ན་ནི་ང་ཚོ་ལའིཀ་ལབ་རེད། ཨ་ནི་ང་ཚོ་བོད་སྐད་ནང་ལ་ནི་ཨ་ནི་ཨ་ནི་ཨ་ནི་ལབ་ན་མང་ལབ་ཤོར་གི། ད་ང་དེ་སྤྱིར་བཏང་ནི་ཨ་ནི་ཨ་ནི་མ་ལབ་འོ་བསམ་གི་འདུག་ད་ཡིན་ན་ཡང་ཁ་ནས་ཤོར་འགྲོ་འདུག་རེད། མང་དྲགས་ལབ་འདུག་ར། ད་སྒོ་ནས་ཨ་ནི་ཨ་ནི་ཁྱེད་ཚང་མ་ཡ་ཨ་ནི་ང་ལ་བརྩེ་བ་སྤྲད་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ག་ལབ་དགོས་ལབ་ན། བོད་སྐད་ལོ། Jai Hind, Free Tibet། ཨ་ནི་ཚང་མ་ལོ་ལ་bye bye, take care། ཨ་ནི་གོ་ཡོད་ན་ཁྱེད་ཚོ་ཚང་མ་ཨ་ནི་ཐང་པོ་བསྡད་རོགས་བྱེད། རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་རེད། ད་དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལ་གནས་སྡོད་ནས་རྒྱ་གར་བ་རུ་པེཤ་ཀུ་མར་ཟེར་བ་ཞིག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རུ་པེཤ་ཀུ་མར་ལགས་ལྟ་བུ་མཚོན་པ་ཡིན་ན་ཨ་ནི་ཆུང་ཆུང་སྐབས་ནས་གཞི་རིམ་འོག་མ་དང་གོང་མ་ནས་ཨ་ནི་རྡ་སྟེང་བོད་ཁྱིམ་དང་རྡ་ཤོད་བོད་ཁྱིམ་གཉིས་ལ་ཡ་སློབ་སྦྱོང་བྱས་རྗེས་མཐར་ཕྱིན་པའི་ཨ་ནི་རྒྱ་གར་བ་དཀྱུས་མ་ཞིག་ཆགས་བསྡད་ཤག་ཁོ་རང་གི་ཕ་མ་དང་ཡབ་མེས་ཚང་མ་ཨ་ནི་རྒྱ་གར་གྱི་རིགས་རྒྱུད་ནས་མར་བྱུང་ཡོང་དུས་ཙམ་ཡ་ད་ཁྱོད་རང་རྩ་བའི་ཆ་ནས་རྒྱ་གར་རེད། ཡིན་ནའི་ལ་ཡ་ད་ད་ལྟའི་ཆ་ལ་ཡ་ཁོ་རང་གི་བོད་སྐད་ཀྱི་ཆུ་ཚད་དེ་ཡག་པོ་ཡོད་དུས་ཙམ་ཡ། བོད་མི་ཚོས་ཁོ་རང་ལ་ཡ་དྲ་རྒྱའི་ལམ་ནས་དགའ་མོས་ཆེན་པོ་གནང་གི་ཡོད་འདུག་ལ། ལྷག་པར་དུ་ནི་ཁོ་རང་གི་ཡུ་ཊུབ་དྲ་ལམ་བརྒྱུད་ནས་ཨ་ནི་བོད་སྐད་རྒྱབ། བོད་ཡིག་བྲིས། དེ་འདྲ་བྱེད་དུས་ཙམ་པ་ཡ་བོད་མི་ཚོས་ཨ་ནི་དམིགས་བསལ་གྱིས་ཁོ་རང་ལ་ཡ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་དེ་འདྲའི་གནས་ཚུལ་ཐོན་བཞིན་འདུག་དེ་འདྲ་སོང་ཙང་དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡ་ཨ་ནི་རྒྱ་གར་བ་རུ་པེཤ་ལགས་དང་ལྷན་དུ་ཨ་ནི་ཁོ་རང་གི་མི་ཚེའི་བརྒྱུད་རིམ་དང་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སྐད་ཡིག་དང་ཨ་ནི་ཡིག་གཟུགས་ལ་ཡ། ག་རེ་ཟེར་དགོས་རེད། དགའ་མོས་ག་འདྲ་ཞིག་བྱུང་ཡོད་མེད་དེ་འདྲའི་ཐད་ལ་ཡ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་རུ་པེཤ་ལགས་ང་ཚོའི་ལེ་ཚན་དེ་ནང་ལ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། རུ་པེཤ་ལགས་ཐོག་མ་དེ་ཁྱེད་རང་ད་རྒྱབ་ལྗོངས་ཀྱི་གནས་ཚུལ་ཞིབ་ཕྲ་དེ་ང་ཚོས་ཧ་གོ་གི་མི་འདུག་བསམ་པ་ཡ། ཐོག་མ་དེ་ཁྱེད་རང་ང་ཚོ་བོད་ཁྱིམ་སློབ་གྲྭ་ལ་ཡ་ག་འདྲ་ཚུད་ཡོད་མེད། ད་དེ་ལ་ནས་འཛུལ་ཞུགས་བྱེད་དགོས་རྒྱུ་མཚན་ག་རེ་ཡིན་མེད། ཨ་ནི་ཁྱེད་རང་ད་ལྟའི་ཆ་ལ་ཡ་ལས་ཀ་ག་རེ་གནང་གི་ཡོད་མེད་དེ་ནི་ང་ཚོར་ངོ་སྤྲོད་གནང་རོགས་བྱེད་དང་། འོང་ཡ། ད་ངས་ཚང་མ་ལ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རུ་པེཤ་ཊི་བེཊ་ཀུ་མར་ཡིན། ཨ་ནི་རུ་པེཤ་ཀུ་མར་འདི་ངས་ཅིག་ང་རང་ཅིག་དངོས་གནས་མིང་དེ་རེད། ཨ་ནི་ཊི་བེཊ་བྱེད་དགོས་རྒྱུ་མཚན་ག་ལབ་ན་ང་ད་བོད་པ་སློབ་གྲྭ་རྡ་ཤོད་བོད་ཁྱིམ་སློབ་གྲྭ། ཨ་ནི་ཆུང་ཆུང་ནས་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་འཛིན་གྲྭ་11་12་མཐོ་རིམ་དེ་ཨ་ནི་རྡ་སྟེང་བོད་ཁྱིམ་ལ་ལོ་ཨ་པར་ཌི་སུ་ལ་ནི་འདི་འགྲོ་གི་རེད། ཨ་ནི་ད་ཆུང་ཆུང་ཙམ་པ་འཛུལ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ཨེཌ་མི་ཤན་སྤྱིར་བཏང་ནས་ལོ་ཨར་ཌི་སུ་ལ་ཡ་རྒྱ་གར་དེ་ཚོ་ལ་ཨེཌ་མི་ཤན་ལ་ཡ་དེ་ཁག་པོ་རེད་ཡ། ཡིན་ན་ཡང་ངས་ཅིག་འདི་ངའི་པཱ་ལགས་ཤིང་བཟོ་ཡིན་ཙང་ཨ་ནི་ང་ཚོ་ལ་འོ་འདི་བརྒྱུད་ནས་ཨ་ནི་པི་རིན་སི་པལ་དང་དེ་ཚོ་བརྒྱུད་ནས་ཨ་ནི་པཱ་ལགས་ཤིང་བཟོ་ཡིན་ཙང་སློབ་གྲྭ་ཅིག་ལས་ཀ་འགྲོ་ཆོག་ར། འོ་འདི་བརྒྱུད། པཱ་ལགས་དེ་ཉི་མ་དེ་རྡ་ཤོད་བོད་ཁྱིམ་གྱི་ཤིང་བཟོ་ར། མ་རེད། རྡ་ཤོད་བོད་ཁྱིམ་གྱི་མ་རེད། ཡང་ཆུ་ལོག་ཅིག་ར། ཡང་རྡ་ཤོད་ཅིག་འདི་ཅ་ལག་དེ་ཚོ་བཟོས། འབྲེལ་བ་ཡོད་ར། ད་མང་ཆེ་ཤིང་དང་རིགས་དེ་འདྲ་ཚང་མ། ཤིང་དེ་དང་འདི་འབྲེལ་བ་ཡོད་དུས་ཙམ་པ། ཨ་ནི་འོང་ཕྱིན་ནས་ང་ལ་འོ་འདི་བརྒྱུད་ནས་ང་ལ་ནི་ཨེཌ་མི་ཤན་རག་རྒྱུ་ཡིན་རེད། ལགས་སོ། ནི་ད་ལྟའི་ཆ་ལ་ཡ་ག་རེ་གནང་གི་ན། ད་ལྟ་ང་འདི་ཀོ་རོ་ན་གི་མར་ལེན་པ་ད་ལྟ་འདི་ན་ཚ་འདི་འགྲོ་དུས་ཙམ་ནི་ང་HR ཨེ་སི་སི་ཊེན་ཊི་འདི་ཅན་དི་གར་ལ་ད་ལྟ་HR ཨེ་སི་སི་ཊེན་ཊི་བྱས་བསྡད་དུས་ཡ། ད་ང་འདི་ལས་ཀ་འགྲོ་བྱེད་དུས་ཡ་ཕར་ལ་HR ཨེ་སི་སི་ཊེན་ཊི། ད་ཁྱེད་རང་ག་པར་ཕྱིན་པ་ཡིན་ནའི་ཁྱེད་རང་གི་བོད་པ་དེ་ཕར་ངོ་མ་ཤེས་ནའི་རྡ་རམ་ས་ཁུལ་ལ་ཡ་ཚུར་མང་ཆེ་གིས་ཁྱེད་རང་ངོ་ཤེས་ཀྱི་འདུག་ད་གཙོ་བོ་གཅིག་ཁྱེད་རང་གིས་ད་ལྟ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཁྱེད་རང་གིས་བོད་སྐད་རྒྱག་ལ་སོགས་པ་དང་བོད་ཡིག་བྲིས་ལ་སོགས་པ་དང་དེ་འདྲ་ཅིག་ད་རྒྱ་གར་བ་གཅིག་གིས་བོད་པའི་རིག་གཞུང་དང་འབྲེལ་བའི་མ་འདྲ་བ་དེ་འདྲ་བྱེད་ལུགས་དེ་བསམ་པའི་སྐད་ཡིག་རྒྱག་པ་ལ་སོགས་པ་དེ་འདྲ་མ་འདྲ་བ་བྱེད་ལུགས་སོགས་རང་བཞིན་གྱིས་དོ་སྣང་སླེབས་ཡ་ཅིག་ཡོད་ར། དེ་འདྲ་ཅིག་བྱུང་འདུག་ཤག་དེ་འདྲ་སོང་ཙང་ལྷག་པར་དུ་ཁྱེད་རང་གིས་ཡུ་ཊུབ་དྲ་རྒྱ་ནང་ལ་ཡ་ བརྙན་ཐུང་མང་པོ་བཟོས་གནང་ཤག་བརྙན་ཐུང་དེའི་ནང་ལ་ཡ་བོད་ཡིག་ཡིག་གཟུགས་ཁྱེད་རང་གིས་བྲིས་ཡས་ཅིག་འདུག་དེ་ལ་ཡ་རྦད་དེ་ཁོ་རང་མི་40000་ལྷག་གིས་ནི་ལྟ་མཁན་བྱུང་ཤག་དེ་ནས་སོང་ཙང་ཁྱེད་རང་གི་ཡུ་ཊུབ་དྲ་རྒྱ་དེ་བརྒྱུད་ནས་ནི་ད་དེ་ནང་ལ་ཡ་99%ལྷག་བོད་སྐད་རང་སྦྱོང་རྒྱུ་དེ་ནི་རྐྱང་རྐྱང་རེད་ཤག་དེ་ནས་ཅིག་བཟོ་ཡས་ཀྱི་དམིགས་ཡུལ་དེ་ག་འདྲ་རུ་ཅིག་སླེབས་ཡིན་ན། ད་ང་སྔོན་མ་ནས་ལའིཀ་བོད་པ་བོད་མི་རིགས་འདྲ་བོ་དཔེ་དེ་ང་ཚོ་སློབ་གྲྭ་ནང་འཆམ་པོ་ཡོད་ར། བོད་པ་མང་ཆེ་ཡང་འཆམ་པོ་ཡོད་ར། ད་ཨ་ནི་བོད་པ་མི་རིགས་མང་ཆེ་ང་ལ་དགའ་ཚོར་འདྲ་བོ་བྱེད། ཁ་ཤས་ན་རྒྱ་གར་ཅིག་བོད་སྐད་རྒྱག་ན་འདྲ་འགྲོ་ཡ། འོན་ཏེ་ཧ་ལས་པ་ཡག་པོ་རྒྱག་ན་ཨ་ནི་འོན་ཏེ་ཚང་མ་དགའ་ཚོར་འདྲ་བོ་བྱེད་རེད་ཡ། ཨ་ནི་འོན་ཏེ་ང་ད་ག་ད་ང་ག་བྱུང་སོང་ལབ་ན་ང་ཨིན་སི་ཊ་འདྲ་བོ་ནང་ལ་ལའིབ་འགྲོ་དུས་ཙམ་པ་ཡ། ཨ་ནི་མི་གཞན་པ་གཞན་པ་མཉམ་དུ་ལའིབ་འགྲོ་དུས་ཙམ་པ་འོན་ཏེ་ཟེར་ན་ད་མི་གཅིག་གིས་གཅིག་གཅིག་ཨ་ནི་འདྲ་དགའ་མཁན་མང་པོ་སླེབས་སོང་ཡ། ཨ་ནི་འོན་ཏེ་ནས་ང་ཡུ་ཊུབ་ཅིག་བཟོ་དགོས་བསམ་སོང་། སྔོན་མ་འཆར་གཞི་འདྲ་བོ་དེ་ཡོད་ད་ཡིན་ནའི་ཀོན་ཊེན་འདྲ་བོ་ག་རེ་བཟོ་དགོས་རེད། ག་རེ་སྐོར་ལ་ཡིན་མིན་འོན་ཏེ་འཆར་གཞི་ཞེ་དྲག་མེད་ད་ཡ། ད་འདི་བྱུང་དུས་ཙམ་པ་ནི་མི་མང་ཆེ་ད་ལྟ་ང་ཚོ་འདི་བོད་པ་ཅིག་ཅེཊ་ཤོ་ཅིག་ཡོད། ཨ་ཅེ་ཡེ་ཤེས་མཁའ་འགྲོ། ཡེ་ཤེས་མཁའ་འགྲོ་གི་ད་ལྟ་ No Filter འོན་ཏེ་ནང་སླེབས་འགྲོ་ད་འོན་ཏེ་ནེག་སི་ཨ་ནི་མི་དེ་ཚོ་ཡང་ལ་ད་ཁྱོད་ཡུ་ཊུབ་ཅེ་ནལ་བཟོས་ན་ཡག་པོ་འདུག་འོན་ཏེ་རུ་མང་པོ་ཞིག་ལབ་སོང་། ཨ་ནི་འོན་ཏེ་ནི་ང་ཡུ་ཊུབ་ཅེ་ནལ་དེ་བཟོས་སི་ཊར་ཊི་བྱས། ལགས་སོ། ད་ཁྱེད་རང་གིས་ད་ལྟ་ཡུ་ཊུབ་ཅེ་ནལ་དེ་ད་ལྟ་ག་ས་ག་ལ་ཁྱབ་བསྡད་ཤག་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་ཡུ་ཊུབ་ཅེ་ནལ་དེ་ལ་ཡ་ད་བོད་པ་ཚོ་གིས་ཁྱེད་རང་ལ་ཡ་ལྟ་སྟངས་དང་ནང་ལོགས་ཡ་ད་ཀོ་མེན་ཊི་མཆན་བཀོད་སྟངས་དེ་ག་འདྲ་རོ་ཅིག་ཁོ་རང་གི་གཟིགས་ཚུལ་ག་འདྲ་རོ་ཅིག་འདུག་ཁྱེད་རང་ལ། ད་མང་ཆེ་ལའིཀ་རྒྱ་གར་མི་རིགས་ད་ཕར་ལ་ལའིཀ་ང་ལ་ད་ལྟ་ཕོ་ལོ་ཝར་སི་ལའིཀ་8000 མི་8000་ཚར་ཡོད་ཀྱི་ར། འོན་ཏེ་ཟླ་བ་གཅིག་ནང་ཆགས་ཀྱི་ཟླ་བ་གཅིག་ད་ལྷག་ལ། ཡུ་ཊུབ་ནང་ལ་ཁྱེད་རང་གི་རྗེས་འབྲང་བྱས་ནས་མི་8000། ད་ལྟ་7000་ལྷག་ཟིན་ཚར་འདུག་ཨ་ནི་འོན་ཏེ་ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ནང་ལ་ཡིན་དེ་རག་རྒྱུ་རེད། འོན་ཏེ་ཟླ་བ་གཅིག་ནང་རག་ན་ད་ཡ་དཔེ་མ་སྲིད་དེ་ལ། ཨ་ནི་ད་ལྟ་མི་ཁ་ཤས་ཀྱིས་ལོ་གཉིས་ཟིན་འདྲ་འགོར་གྱི་ར་ཡུ་ཊུབ་ནས་པེ་ཤ་རག་ཡ་ཡིན་དེ་ར། ཡིན་ནའང་ང་ད་ལྟ་ཡུ་ཊུབ་ནས་ད་པེ་ཤ་ཏིས་ཏིས་རག་ཡ་དེ་ཁ་ཅིག་ལབ་ན་ཡུ་ཊུབ་ནས་མང་ཆེ་པེ་ཤ་དེ་ཚོ་རག་དགོས་ཡ་ཚང་མ་ཕྱི་རྒྱལ་མི་དེ་ཚོ་མང་ང་བཏང་ན་ནི་རྒྱ་གར་ལ་ད་ཞེ་དྲག་རེད་མ་རེད། ཡིན་ནའི་ཕྱི་རྒྱལ་མི་དེ་ཡིན་ནའི་ངེད་ཀྱི་ཕོ་ལོ་ཝར་མང་ཆེ་བ་དེ་ཚོ་དེ་ང་ཚོ་ཕྱི་རྒྱལ་ཁབ་ནས་ཀྱི་ཟ་མ་ནི་ཕར་ལ་ཡོད་འོན་ཏེ་ནི་རེད། ད་ཁྱེད་རང་གི་ཚོད་དཔག་བྱས་ནས་ད་ལྟ་ཁྱེད་རང་གི་ཡུ་ཊུབ་ག་རེ་ཟེར་དྲ་རྒྱའི་འོག་ལ་ཡ་ཁྱེད་རང་གི་རྗེས་འབྲང་བྱས་ནས་ད་ལྟའི་ཆ་ལ་ཡ་དབྱིན་སྐད་ནང་ང་ཚོ་གི་སབ་སི་ཀ་རའི་བར་ལོ་ལ་དེ་ཕལ་ཆེར་8000ཟིན་མ་ཟིན་ཞིག་འདུག་ད་དེ་ནང་ལ་བརྒྱ་ཆ་ག་ཚོད་བོད་པ་རེད་བསམ་འདུག་ཁྱེད་རང་། 8000ནང་ལ་ན་ད་ལའིཀ་99པར་སེན་དེ་ང་རང་ཁ་ཅིག་རྒྱ་གར་བཟོས་དུས་ཙམ་ཁ་ཤས་མགོ་ཚོས་ཀྱི་མེད། ཡིན་ནའི་འཆམ་པོ་ཡོད་མཁན་དེ་ཚོ་ང་རང་རྒྱ་གར་གྲོགས་པོ་གཉིས་གསུམ་འཆམ་པོ་ཡོད་མཁན་ཁོང་ཚོ་གིས་སབ་སི་ཀ་རའིབ་བྱས་རེད། མ་གཞི་གཞན་པ་མང་ཆེ་ལའིཀ་བརྒྱ་ཆ་99་ལྷག 99.9ལ་ཞེ་ན་ནི་ཚང་མ་འདི་རེད། སོ་བོད་པ་རེད་ཚང་མ་སབ་སི་ཀ་རའིབ། ད་ཁྱེད་རང་གིས་ང་ཚོ་དེ་དུ་མ་སོང་ནས་ག་རེ་ཟེར་རེད། ཁྲོམ་ར་དུ་མ་སོང་ནས་བོད་པ་ཆགས་བསྡད་འདུག་ད་ཁྱེད་རང་གིས་ད་ལྟ་དེ་ག་རེ་ཟེར་རེད། བོད་པ་ཚོ་གི་དམིགས་བསལ་གྱི་ད་ཁྱེད་རང་ལ་ཡ་དོ་སྣང་བྱེད་དགོས་ཡ་ཅིག་གནད་དོན་ག་རེ་རོ་ཅིག་གལ་ཆེ་ཤོས་ཅིག་གང་ལ་ཅིག་གསུང་རོགས་བྱེད། ད་གལ་ཆེ་ཤོས་ཅིག་གལ་ཆེ་ཤོས་དུ་ད་འདི་རེད། ད་ལའིཀ་བོད་སྐད་ཡག་པོ་ཤེས་དགོས་ར། གཅིག་ནས་ཁ་སང་ང་ཡིག་གཟུགས་ ད་རྒྱ་གར་བ་རྦད་དེ་མི་རིགས་ཁོ་ན་ཞལ་རས་ད་ཚང་མ་རྒྱ་གར་ཡིན་པ་བྱས། དེ་འདྲ་ཅིག་གི་བོད་པ་བོད་སྐད་རྒྱུན་དུ་ཡིན་ ཨ་ནི་གཅིག་ནི་ཡིག་གཟུགས་འདི་ཁ་སང་ང་འདི་བྱེད་དུས་ཙམ་པ་ཡིག་གཟུགས་ཨ་ཅེ་འདི་ཡག་པོ་ར་ཡ་ཅིག་དང་། ཨ་ནི་གཅིག་ནི་ད་ང་འདི་བརྙན་ཐུང་འདི་ཚོ་ནང་ལ་བོད་ཡིག་བྲིས་འོ་ར། བོད་ཡིག་འདི་བརྙན་ཐུང་བཟོ་དུས་ཙམ་པ་འདི་བོད་ཡིག་བྲིས་ཡ་དོ་ད། ཨ་ནི་པ་ར་པ་ར་ནི་ཆོབ་ལ་ཆོབ་ལང་ཡ་ང་ཅིག་སྐད་ཆ་ཏིས་ཏིས་ལབ་འོ་ར། ཨ་ནི་འོན་འདི་བརྒྱུད་ནས་ཨ་ནི་མི་དགའ་མཁན་ལ་ན་ད་མང་པོ་སླེབས་འོ་ར་ཡང་། ལགས་སོ། ཨ་ནི་ད་ཁྱེད་རང་གིས་ད་ལྟ་བོད་སྐད་རྒྱབ། བོད་ཡིག་བྲིས་ཡ་དེ་འདྲ་བྱས་དེ་ཡང་བོད་པའི་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་གྱི་ཡང་སེམས་འགུལ་ཐེབས་དང་དེ་འདྲ་བྱེད་དགོས་རེད་ད་ལ་དེ་འདྲའི་ཁོ་རང་ཚོ་ལ་ཡང་སེམས་ཤུགས་འཕར་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་དྲན་གྱི་འདུག་ད་ག་ལ་ན་ད་ང་འོན་ཏེ་ཡིག་གཟུགས་དེ་ཚོ་དང་ཨ་ནི་དེ་ཚོ་ད་ཕྱི་རྒྱལ་གྱི་མི་དེ་ཚོ་ཁ་ཤས་སྙིང་རྗེ་ད་སྙིང་རྗེ་ད་མ་རེད། ཡིན་ནའང་ཁ་ཤས་ཁོང་ཚོ་ཕྱི་རྒྱལ་ཁབ་ལ་ཡོད་དུས་ཙམ་པ་ང་ཚོ་ཕར་ལ་ག་འགྲོ་ཁོ་ནི་མཉམ་དུ་འགྲོ་ར། ད་ཕར་ལ་ད་བོད་སྐད་དེ་ཚོ་ཞེ་དྲག་ཕར་ལ་མེད་དུས་ཙམ་པ་ཨ་ནི་ཁོང་ཚོ་གིས་ཚང་མ་ང་ལ་ནི་ང་ཚོ་བི་ཁྱོད་འགྲོ་ནས་ཨ་ནི་ཨིན་སི་པི་རེ་ཤན་འགྲོ་མང་པོ་ར་ཡ་འགྲོ་དང་སེམས་འགུལ་ཐེབས་དེ་ཚོ་མང་པོ་བྱེད་རྒྱུ་དང་། ཨ་ནི་ཁྱོད་བརྒྱུད་ནས་ང་རང་གི་སྤུ་གུ་ལ་བི་བསླབ་ཡག་ག་ཅིག་འདི་བྱེད་ནས་དེ་ཚོ་མང་པོ་བྱེད་ཀྱི་ཡོད་ལ་ཟེར་ཡ། ཨ་ནི་འོན་ཏེ་འགྲོ་རེད། ཁ་ཅིག་ལ་མང་ཆེ་ལ་ཡིག་གཟུགས་དེ་བྲིས་དུས་ཙམ་པ་མི་ཁ་ཤས་ལ་ཡི་ད་ངའི་ཅིག་ཡིག་གཟུགས་བི་དེ་འདྲ་ཡག་པོ་མེད། ཁྱོད་ཀྱི་ཡིག་གཟུགས་དེ་དེ་འདྲ་ཡག་པོ་ཡོད་གི་ཨ་འདི་ག་དེ་ཁྱེད་རང་ཡིག་གཟུགས་ལ་དོ་སྣང་ག་འདྲ་སླེབས་ན། ད་བོད་ཁྱིམ་སློབ་གྲྭ་ནས་སྦྱངས་ཡིན་ན་ག་འདྲ་ཡིན་ན། བོད་ཁྱིམ་འོ་ང་རྡ་སྟེང་ལའིཀ་རྡ་ཤོད་བོད་ཁྱིམ་ལ་ང་འཛིན་གྲྭ་10པ་བོད་ཡིག་རང་འགྲོ་གི་རེད། ཨ་འཛིན་གྲྭ་11་12སའིན་སི་ཚན་རིག་འགྲོ་དུས་ཙམ་པ་ཨ་ནི་ཕར་ལ་བི་ང་རྡ་སྟེང་ལ། རྡ་སྟེང་ལ་བི་ང་བོད་ཡིག་རང་ནས་འདི་བྱེད་རྒྱུ་ད་ཡིན་ནའི་པ་ར་ནས་ང་ཚོ་འདི་ ཀོ་ལེཇ་ནས་མཐོ་རིམ་ལ་འགྲོ་དུས་ཙམ་པ་བར་ནས་གེབ་དེ་ལ་བྱུང་དུས་ཙམ་པ་ཡ། ཡིན་ནའི་ང་ནང་ལ་ཡ་ད་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ང་རང་དེ་བོད་ཡིག་དེ་མ་བརྗེད་ཡ་ཆེད་དུ་ཨ་ནི་མི་མཉམ་དུ་ཁ་པར་མཉམ་དུ་སྐད་ཆ་བཤད་ཡ་འགྲོ་དང་ཨ་ནི་ང་རང་དེ་བྱེད་ཡ་འགྲོ་དང་ཨ་ནི་དེ་ཚོ་དེ་ཌིག་ཤ་ན་རི་འགྲོ་ན་བོད་པ་བྱེད་དེ་བོད་ཡིག་ཌིག་ཤ་ན་རི་འགྲོ་ན་ཨ་ནི་དེ་ཚོ་དེ་དག་ཆ་ཡིན་འདྲ་སྦྱང་ཡ་འགྲོ་དང་ཨ་ནི་དེ་ཚོ་སྦྱང་ཅིང་། ཁྱེད་རང་ལ་ཡང་དམིགས་བསལ་ཡིག་གཟུགས་ཀྱི་དགེ་རྒན་དེ་འདྲ་ཡོད་ན་ད་ལྟའི་ཆ་ལ། ད་ལྟ་ད་མེད། ལགས་སོ། ཨ་ནི་ད་ཁྱེད་རང་བོད་པའི་སྤྱི་ཚོགས་ནང་འདུག་སེ་འཛུལ་སླེབས་དུས་ཙམ་པ་ཡང་རྒྱ་གར་ཁྱེད་རང་གྲོགས་པོ་རེད། ནང་མི་ཡོད་རེད། ཁྱེད་རང་ཉེ་འཁོར་ཡོད་རེད། དེ་ཚོ་གིས་ཁྱེད་རང་ལ་ཡང་གཟིགས་སྟངས་དང་ལྟ་ཕྱོགས་ག་འདྲ་རེད་བྱུང་འདུག་ཚང་མ་ཧ་གོ་རེད། ད་ང་བོད་པ་མཉམ་འཆམ་པོ་ཡོད་ར། ད་ཨིན་འདྲ་རོ་ཚང་མ་ཁ་ཤས་ཀྱིས་ལབ་ཀྱི་རེད། གཞུག་མ་ཁོ་ཆང་ས་རྒྱག་ན་བས་གཅིག་བྱས་ན་བོད་པ་མཉམ་དུ་རྒྱག་ཐུབ་རེད། ཁ་ཤས་ནི་རྟག་པར་ང་ཚོ་རོགས་པ་ཨིན་འདྲ་ར་དེ་ཁ་པར་མང་པོ་སླེབས་དུས་ཙམ་པ་བོད་སྐད་རྒྱག་བསྡད་ཡོད་ར་ཡ། ད་རྒྱ་གར་ལས་མང་ང་བོད་དྲང་པོ་བཤད་ན་ང་བོད་པ་ཅིག་རོགས་པ་མང་ང་ཡོད་ཡ། ད་ངེས་པ་རྒྱ་གར་ད་ང་ཚོ་འདི་ཀོ་ལེཇ་བྱེད་དུས་ཙམ་གྲོགས་པོ་ཁ་ཤས་ཤིག་མ་ཤི་མེད། ད་ཡིན་ན་བོད་པ་ཅིག་ལའིཀ་ད་ལྟ་བུའི་ང་གྲོགས་པོ་མཉམ་འཆམ་པོ་ཡོད་རྒྱུ་དང་དེ་ཚང་མ་བོད་པ་མཉམ། ད་ཁྱེད་རང་མ་འོངས་པ་ཆང་ས་དེ་ཡང་བོད་བུ་མོ་ཅིག་འཚོལ་ཡ་འཆར་གཞི་དེ་འདྲ་ཡོད་ན་ག་འདྲ་ཡིན་ན། གལ་སྲིད་ཡོད་པ་ཡིན་ན་དེ་ག་རེ་བྱས་ནས་དམིགས་ཡུལ་དེ་འདྲ་ཟིན་ན། དམིགས་ཡུལ་འགྲོ་ད་དེ་ཆང་ས་འགྲོ་ད་དེ་ག་ལ་ན་ང་ཚོ་རྒྱ་གར་ལ་ཡང་ཧི་མ་ཅལ་ནང་ལ་ཡང་ཨིན་ཊར་ཀཱསྟ་ལབ་ཡ་དེ་ང་ཚོ་སི་པེ་ཤ་ལི་ངས་ཅིག་པེ་རེན་ཊི་དེ་ཚོ་འདི་ཞེ་དྲག་མེད་དུས་ཙམ་པ། རིགས་ཕར་ཚུར་ཆང་ས་རྒྱག་ཅེས་ཀྱི་ཤུགས་རྐྱེན་དེ་ཞེ་དྲག་ཡོད་མ་རེད། ཤུགས་རྐྱེན་དེ་འོང་དེ་ང་ཚོ་འདི་ནང་ལ་མེད་གི། ད་ལྟ་ང་གལ་དམིགས་ཡུལ་འགྲོ་གལ་ཟིག་མེད་ན་ཡང་བོད་པ་རང་ལ་འགྲོ་ཡ་ན་ཡང་གཞུག་མ་མ་འོངས་པ་ལ་ཡང་ཡོང་ཟེར་གང་ཞིག་འོང་དེ་ཙང་། ཁྱེད་རང་ལྟ་བུ་ཆ་བཞག་ན། དེ་ནས་རྒྱ་གར་རང་ཞིག་ད་བོད་པའི་སློབ་གྲྭ་འཛིན་རིམ་12་བར་དུ་བོད་པའི་སློབ་གྲྭ་འགྲིམ་རྒྱུ་ཞིག་རྒྱ་གར་བ་ཞིག་ཆགས་བསྡད་ཡོད་རེད། ད་ཁྱོད་རང་གིས་རྒྱ་གར་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་གཉིས་ཀ་ལོ་ཡ་ད་དངོས་གཞི་དཔེ་ཡག་པོ་ཞེ་པོ་ཅིག་ཉམས་མྱོང་བསགས་བྱས་མྱོང་ཚོར་ཞེ་པོ་ཅིག་བྱུང་ཡོད་རེད། ཁྱེད་རང་ལ་ཡ་ག་རེ་ཟེར། ད་སྤྱི་ཚོགས་གཉིས་ཀ་གི་ཁྱད་པར་དང་གཉིས་ཀ་མཐུན་པ་ག་རེ་ཡོད་དེ་ཚང་མ་ཁྱེད་རང་གིས་གསལ་གསལ་ཏིང་ཏིང་ཧ་གོ་རེད། དེ་ནས་སོང་ཙང་རྒྱ་གར་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་གཉིས་ལ་ཁྱད་པར་ཆེ་ཤོས་དེ་ག་རེ་རེད་ཟེར་གྱི་ན། ཁྱད་པར་ཆེ་ཤོས་འགྲོ་དང་ག་ལབ་ན་རྒྱ་གར་དེ་ཚོ་ད་རྒྱ་གར་སློབ་གྲྭ་ལ་འགྲོ་དུས་ཙམ་པ་རྒྱ་གར་ཕྲུ་གུ་དེ་ཚོ་མང་ཆེ་བརྩོན་འགྲུས་ཚ་པོ་འགྲོ་ཞིག་ཡོད་རེད་ཨ། རྒྱ་གར་ཕྲུ་གུ་མང་ཆེ་ད་ང་རང་མཐོང་དུས་ཙམ་པ་ཁོང་ཚོ་ཏིས་བརྩོན་འགྲུས་ཚ་པོ་འགྲོ་དང་ད་དམིགས་ཡུལ་འགྲོ་དང་ང་ཚོ་ག་རེ་བྱེད་དགོས་རེད་ཨིན་འགྲོ་རོ་ཡ། ད་བེད་ཨེམ་དེ་ཁོ་ལ་རེད་ཡ། ང་ཚོ་བོད་པ་སྤྱི་ཚོགས་ནང་ཏིས་ད་གལ་ཡོད་མ་རེད། འགྲོ་ཤག་འགྲོ་ཤག་འགྲོ་ཤག་འོང་དེ་ན་འགྲོ་འདུག་ད་འོང་དེ་འོང་དེ་ཏིས་འདི་རེད། ད་མེན་དེ་བརྩོན་འགྲུས་རེད། ད་བརྩོན་འགྲུས་དེ་ཁོང་ཚོ་དེ་ད་ནི་ག་རེ་བྱེད་དགོས་མེད་འོང་དེ་ད་ལའིཕ་ལ་ཁྱེར་འགྲོ་ད་དང་། ཨ་ལེ་ལེ། འོང་དེ། ད་བོད་པ་ལ་ཡ་ལེགས་པའི་ཆ་ག་རེ་འདུག་ཁྱེད་རང་ལྟོས་ན། ད་ཁྱེད་རང་ད་ལྟ་སེམས་པ་ཡག་པོ་འདུག་རོ་སོང་ཙང་གཞན་པ། འོན་ཏེ་ད་རེས་ད་ཁོང་ཚོ་སེམས་པ་སྙིང་རྗེ་ཆེན་པོ་དང་མིན་འདི་ད་སྙིང་རྗེ་ཆེན་པོ་ང་ཚོ་རྒྱ་གར་ལ་ན་ད་ཞེ་དྲག་གི་འདི་ཚོ་ང་འདི་སྙིང་རྗེ་ཆེན་པོ་འགྲོ་ད་སྙིང་རྗེ་ད་ཡོད་ད་ཡོད་ད་ཡིན་ན་ཡང་གཅིག་རང་ལས་གཞན་ཆེན་ལས་ད་ཡ་ཡིན་ན་ཡང་རང་ལས་གཞན་ཆེན་ད་མང་པོ་ད་ཡོད་མ་རེད། ད་ཁོང་ཚོ་ལ་ཡིན་ན་བོད་པ་དེ་ཚོ་ལ་རང་ལས་གཞན་ཆེན་ལས་དེ་མང་པོ་ད་རྒྱ་གར་མང་ཆེ་རང་རང་དེ་རེད། ད་མང་ཆེ་འགྲོ་ལ་ན་འོན་ཏེ་རང་རང་ང་རང་རང་ཆེན་པོ་ཡིན་ལ་ཡིན་དེ་འོན་ཏེ་མིན་འདི། ཁྱེད་རང་གིས་ད་ལྟ་བོད་སྐད་བརྗོད་བོད་ཡིག་ཁྲིད་དེ་གཙོ་བོ་ད་རྡ་རམ་ས་ལར་ཁོར་ཡུག་ལ་ཡང་མི་མང་ཆེ་ད་ཁྱེད་རང་ངོ་ཤེས་རྒྱུ་ལ་ཆགས་བསྡད་ཡོད་ར། དེ་ནང་ལ་ཡང་དཔེར་ན་ཆ་བཞག་ན་ད་ཁྱེད་རང་གིས་རྒྱ་གར་ཞིག་ཐུག་པ་ཡིན་ན། དེ་ལ་ཡང་རྒྱ་གར་སྐད་རྒྱབ་པ་ནང་བཞིན་བོད་པ་ཞིག་ཐུག་པ་ཡིན་ན་ཁྱེད་རང་བོད་སྐད་རྒྱབ་ཡ་གདེང་ཚོད་དེ་དེ་འདྲ་འགྲོ་ཅིག་སླེབས་འདུག་ཨོ་སླེབས་འདུག་ཁ་ཤས་ཡང་ཡིན་འདྲ་ད་ཁ་ཤས་ངོ་ཤེས་ཀྱི་ནི་ད་ལྟ་ད་ང་མང་ཆེ་ངོ་ཤེས་ཀྱི་ད་ཡ། ཡིན་ན་སྔོན་མ་འགྲོ་ན་ཡིན་ན་ཡང་ཁ་ཤས་ངོ་ཤེས་ཀྱི་མི་འདུག་ཙམ་མ་ཨ་ནི་ཁ་ཤས་ཀྱིས་ད་ང་ཚོ་བོད་པ་རིགས་ལས་ན་ད་མ་ཕྱག་ལས་འདི་ལ་ཡ་འདི་མང་པོ་ཞིག་ང་ཚོ་མང་ཆེ་ཕར་ཚུར་འགྲོ་དུས་ཙམ་མ་ཡང་ཕྱག་ལས་རེད། ཡང་ཁ་ཤས་ཀྱིས་ཕྱག་ལས་རྒྱག་ཡ་འགྲོ་ད་ང་རང་ད་ཧ་གོ་ད་མི་འདི་ཚོ་ཕྱག་ལས་རྒྱག་ཡོད་མེད་ཡིན་ན་གལ་ལ་གོ་དེ་གལ་འགྲོ་ལ་ཡིན་མེད་ནོ་འདི། ཡང་ཁྱེད་རང་གི་གཅིག་དེ་ངས་ཁྱེད་རང་གི་ཡུ་ཊུབ་དྲ་རྒྱ་ནང་བལྟས་པ་ཡིན་ན། བོད་པ་ཁ་ཤས་ཁྱེད་རང་ལ་ཡ་ཆེད་ལས་དེ་འདྲའི་རྒྱབ་དེ་འདྲ་བྱེད་ཡིན་ས་རེད། ཁ་ཤས་ཨོ་ཡང་དེ། གང་ཡིན་ཟེར་ན། སྤུ་ལ། སྤུ་དང་ག་རེ་ནས་ད་མ་འདྲ་བའི་ར་བཟོ་བོ་དབྱིབས་དང་ཚང་མ། དེ་འདྲ་བྱེད་དུས་ཙམ་པ་ཁྱེད་རང་ཡ་བདེ་པོ་མེད་མཁན་ཆགས་ཡ་སོགས་པ་དེ་འདྲ་དེ་གང་ཡིན་ཟེར་ན་ང་རང་ཚོ། ང་མཐོ་སློབ་འགྲིམ་པའི་སྐབས་ལ་ཡ་ཀོ་ལེཇ་འགྲོ་བའི་སྐབས་ལ། ཨ་ནི་རྒྱ་གར་དེ་འདྲ་ཡོད་ར། ད་རྒྱ་གར་དེ་ཚོ་གལ་སྲིད། ག་རེ་ཟེར་བོད་པ་དང་ཡང་ན་ནོར་ཐ་ཨིསྚ་ངོ་རིས་དེ་འདྲ་ཡོད་པ་ཡིན་ན་དཔེ་དེ་རྒྱ་མི་ལབ་ཡ་ལ་སོགས་པ་དང་ཚིག་སྡུག་རིགས་ངན་ཚིག་ལབ་ཀྱི་འདུག་ཁོ་ཚོས། དེ་ནས་ལུས་སོང་ད་ཕོག་བྱས་ལྡི་ལི་ནང་ལ་ཡ་དེ་སྔ་རྙོག་དྲ་ཞེ་པོ་བྱུང་ཡོད་ར། གང་ཡིན་ཟེར་ན་བྱང་ཤར་གྱི་རྒྱ་གར་བྱང་ཤར་གྱི་སློབ་མ་དེ་ཚོས་ཀྱི་ཞལ་རས་ཀྱི་དབྱིབས་དང་དེ་ཚང་མ་རྦད་དེ་ལོག་པ་ར། དེ་ནས་སོང་ད་ཁྱེད་རང་བོད་པའི་སྤྱི་ཚོགས་ནང་ཚུར་སླེབས་ཡོད་ར། ད་ཡང་བོད་པའི་སྤྱི་ཚོགས་ནང་སླེབས་དུས་ཙམ་པ་ཁྱེད་རང་གི་ངོ་རིས་དང་རྣམ་འགྱུར་དེ་ཚོ་ག་རེ་ཟེར་ད་སྤུ་དང་དེ་འདྲ་མང་པོ་ཡོད་དུས་ཙམ་པ་ཡ། ཡང་བོད་པ་དེ་ཚོའི་ལྟ་སྟངས་ལོགས་ཀ་ཅིག་ཡོད་སྲིད་པ་ར། ཁྱེད་རང་དཀའ་ངལ་དེ་འདྲ་འཕྲད་ཡ་ལ་སོགས་པ་དང་ཡང་སྤྱི་ཚོགས་ནང་མར་ཐོན་གྲོ་ནས་ལ་སོགས་པ་དེ་འདྲ་བྱུང་ཟེར། ཉི་མ་ད་ང་འདི་རྡ་ཤོད་བོད་ཁྱིམ་ཡོད་དུས་ཙམ་པ་རྡ་སྟེང་བོད་ཁྱིམ་ཡོད་དུས་ཙམ་པ་ནི་མང་ཆེ་གི་ཕྱག་ལས་རྒྱག་ཁ་ཤས་ན་རྒྱ་གར་ཡིན་ཙང་ང་རང་གཅིག་པོ་ཅིག་རྒྱ་གར་ར་པ་ལ་ཨ་ནི་རྒྱ་སོ་ལབ་ཡ་འགྲོ་ད་རྒྱ་རོ་འགྲོ་ལོ་ལབ་ཡ་འགྲོ་ད་སྤུ་སོ་ལབ་ཡ་འགྲོ་ད་འོ་ནི་འགྲོ་དེ་ཚོ་མང་པོ་ཡོད། ད་ཡིན་ན་ཉི་མ་ཡིན་ན་སློབ་གྲྭ་ལ་ཡང་ཏིས་ཕོག་ཡ་འགྲོ་ཞུ་ད་ཡིན་ནི་འགྲོ་རེད། ཡིན་ན་ཡང་འདི་ད་ང་ཚོ་རྒྱ་གར་ཀོ་ལེཇ་མཉམ་དུ་དེ་ཚོ་ཀོ་ལེཇ་མཐོ་རིམ་སློབ་གྲྭ་འགྲོ་དུས་ན་ཁོང་ཚོ་ཅིག་ལ་ངོ་ཚ་ཚ་ན་སྔ་མ་ཉི་མ་ཡིན་ན་ང་བི་ངོ་ཚ་ཆེ་ཆེ་ངོ་ཚ་ཆེ་ཆེ་འགྲོ་དེ་འགྲོ་རེད་ཤག་ཡིན་ན་ཡང་མཐོ་རིམ་སློབ་གྲྭ་རྒྱ་གར་འདི་ཙམ་འདུ་ཤེས། ཅུང་ཤི་དུས་ཙམ་པ་ཡང་སོ་སོ་ཧམ་པ་མ་བྱས་ན་ཡང་མ་འགྲིག་ཡ་ཕ་ལ་ཡ། ཨ་ནི་འོ་འདི་བྱེད་དུས་ཙམ་པ་ཏིས་འདི་འདྲ་འགྲོ་གི་ཡོད་མ་རེད། ད་འདི་ཡོད་ཡ་ནི་ཡོད་རེད། ང་གཅིག་པུ་ཡོད་མ་རེད། རྒྱ་གར་མི་རིགས་མང་ཆེ་ལ་སྤུ་ཡོད་རེད། ཨ་ནི་འོ་འདི་འགྲོ་ན་ཨ་ནི་ད་ཞེ་དྲག་གི་མང་ཆེ་ལ་ན་ད་འདི་ཡུ་ཊུབ་ག་ཅིག་བརྙན་ཐུང་ནང་ལ་མི་བརྒྱ་ཆ་100་ནང་ལ་ན་བརྒྱ་ཆ་90་འདི་གང་ཡིན་ར་ཡ། 90་འདི་ཞེ་དྲག་ལ་ཡིན་མ་རེད། ཡིན་ན་བརྒྱ་ཁ་ཤས་མི་གཉིས་གསུམ་ཞིག་གིས་ཡང་སྤུ་སུ་ལ་འགྲོ་དང་ཨེ་འགྲོ་འགྲོ་ལ་ཡ་རེད། ཡིན་ཡང་མང་ཆེ་འོ་འདི་ནེ་གེ་ཊིབ་འདི་ཚོ་ཏིས་འདི་མ་ལྟ་ནས་ཨ་ནི་མང་ཆེ་འདི་གང་ཡིན་རེད། ཨ་ནི་འོ་ཆེ་ནི། ད་ཡང་གཅིག་རྒྱ་གར་བ་གཅིག་གིས་བོད་སྐད་སྐྱོན་ལབ་པའི་སྐབས་ལ་ཡང་རང་བོད་པའི་སྤྱི་ཚོགས་ནང་འགྲོ་བ་ཡིན་ན། བོད་པ་དེ་ཚོ་ཁ་ཤས་ཀྱིས་རྒྱ་གར་སླེབས་སོང་ལབ་ན་ཁོས་བོད་སྐད་ཤེས་ཀྱི་མ་རེད་བསམ་འདྲ་མི་འདྲ་དེ་འདྲ་ལབ་གནས་ཚུལ་དེ་འདྲ་བྱུང་ན་ཁྱེད་རང་དེ་འདྲ་བྱུང་ཉམས་མྱོང་ཡོད་ན། ཨོ་ཉམས་མྱོང་ང་ཚོ་ཡ་ད་རྒྱ་གར་ཁ་ཤས་ཡང་མེད་ས་མེག་ལོར་དེ་བ་ལ་དེ་ངས་ཁ་ཤས་ཀྱིས་ཡང་བོད་སྐད་ཏིས་ཏིས་ཤེས་ཀྱི་ད་ཡ། ང་ཚོ་འཛིན་གྲྭ་རྡ་ཤོད་བོད་ཁྱིམ་ང་ཚོ་འཛིན་གྲྭ་12ཨའུ་ཊི་གོ་ཡིང་བེཆ་དེ་ལ་ང་ཚོ་རི་སྒང་ཁྲིད་བར་ སློབ་ཐོན་སློབ་མ་ཚོ་མ་རི་སྒང་། འདི་ཀྲུན་ལ་ཁྲིད་དུས་ཙམ་པ་ཡ་ད་ང་ཚོ་ཡར་འགྲོ་དུས་ད་ནི་མི་གཅིག་ད་རྒྱ་གར་མི་རིགས་ད་ཨིན་ཇི་གཅིག་མར་སླེབས་དུས་སྐབས་སུ་ཡ་ད་ང་ཚོ་ཡར་འཛེགས་དུས་ད་འོ་འདི་ཙམ་ད་ནི་ཡང་ད་ཕ་ནང་ལ་ད་ང་དང་ང་ཚོ་རོགས་པ་འགྲོ་དུས་ད་ཡ་ཨ་ནི་མོའི་སྐད་ཤེས་ས་ཨིན་ཇི་དེ་མཉམ་དུ་རྒྱ་གར་དེ་འགྲོ་མཁན་སུ་རེད་ལབ་ད། ཨ་ནི་ངས་འདི་རྒྱ་གར་ཡིན་ས་ལབ་ད། གཡོག་པོ་འགྲོ་ཡིན་ས་རེད་ལབ་ནས་ལབ་ཡིན་ད་ཡ། ཨ་ནི་ཁོས་ང་ལ་ཕར་ཚུར་སྐད་བཏང་ཡ་འགྲོ་ད་ཨེ་འདྲ་རོ། རྒྱ་གར་དེ། ཨོ་ཨ་ནི་བོད་སྐད་ཁྱོད་མ་ཤེས་གོ་མ་རེད་ད་ལབ་ཟེར་ཡ། ང་མི་བོད་སྐད་ཤེས་ཀྱི་ལ་བོད་སྐད་སློབ་གྲྭ་འགྲོ་མེད་ན་ཡ་ང་བོད་སྐད་ཏིས་ཏིས་ཤེས་ཀྱི། ཁྱོད་ག་ལབ་ཡོད་དུས་ང་མགོ་ད་ཚུད་ཡོད་ལབ་ཟེར་ཡ། ཨ་ནི་ཁོ་ཏིས་ཏིས་ཡ་ད་ཨེ་འདྲ་བཀའ་བཀྱོན་བཏང་ཡ་འགྲོ་ད་ཨེ་འདྲ་འགྲོ་ད། ང་ཚོ་ད་མཉམ་འགྲོ་ན་ཚང་མ་ཀ་འདི་མ་རེད་ད་མ་རེད། ངས་ཨ་ནི་འདི་ན་ཟེར་ངས་འདི་ཕྱིན་པ་མ་རེད་མ་རེད། ང་དགོངས་དག་ཨེ་འདྲ་རུ་མང་པོ་ལེན་པ་ཡ། འོ་འདྲ་རུ་ཉམས་མྱོང་ཏིས་ཏིས་ཡོད་ཡ། གཅིག་དེ་ཡང་ག་རེ་ཟེར་དགོས་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡང་ནང་ཆོས་ཀྱི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ཨ་ནི་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གོང་ས་མཆོག་གིས་ཡང་ནས་ཡང་དུ་གསུངས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་སེམས་ཁམས་རིག་པའི་ནང་སེམས་ཞི་བདེ་ཡོང་བ་ལ་ཡང་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་ནས་དར་བའི་ནི་ག་རེ་ཟེར་ཆོས་དེ་ཚོ་ལ་ཡ་སློབ་གཉེར་བྱེད། ལྟ་གྲུབ་དང་ནི་ཚད་མ་རིག་པ་དེ་ཚོ་ལ་ཡ་སེམས་ཁམས་རིག་པ་དེ་ཚོ་ལ་ཡ་སློབ་གཉེར་བྱ་དགོས་ཡ་དེ་འདྲས་ཀྱི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་རེད། དེ་ནས་སོང་ཙང་ཡང་ཁྱེད་རང་བོད་པའི་སྤྱི་ཚོགས་ནང་ལ་ཡ་ངས་གོང་ལ་ཞུས་པ་ནང་བཞིན་ནང་ཆོས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་དུས་ཙམ་པ་ཡ་ད་ད་ལྟ་ཁྱེད་རང་ཧིན་དུ་གི་ཆོས་ལུགས་རྗེས་འབྲང་པ་རེད་བ། དེ་ནས་སོང་ཙང་ཡང་ནང་ཆོས་ལ་ཡ་དོ་སྣང་སླེབས་ཡ་ལ་སོགས་པ་དང་དེ་འདྲས་བྱུང་བའི་གནས་ཚུལ་དེ་འདྲ་བྱུང་ཡོད་ན། ང་དྲང་པོ་བཤད་ན་ང་འདི་ང་རང་གི་རོགས་པ་ལ་མང་ཆེ་ལབ་དུས་ཡ་ང་ག་དུས་ན་རྒྱ་གར་དགོན་པ་ཡིན་འདྲ་འགྲོ་དུས་ཙམ་པ་ཡ་འདི་ད་ཕྱག་འགྲོ་རྩེ་འདི་རི་ར་ང་ཕྱག་དུས་ཙམ་པ་ཡ་ཁ་ནས་ལམ་སང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ལབ་ཤོར་གི་འདུག་ཡ། ང་རང་ཅི་འདི་ཁ་ནས་ཆུང་ཆུང་ནས་འགྲོ་གི་ར། ད་ང་ཚོ་ཡ་ནང་ཆོས་ལབ་གི་ར། ང་ཚོ་ཕ་ལ་གི་ནང་ཆོས་ཀྱི་ལ་གི་ཚང་མ་ནང་ཆོས་འགྲོ་དང་འདི་ཚང་མ་ལབ་གི་ར་ཡ། ཨ་ནི་ཁ་ནས་ལམ་སང་ང་འདི་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་དང་འདི་ཚོ་ཚང་མ་ཐོན་གི། ད་ཁོང་ཚང་མ་ལ་ཡང་རོགས་པ་ལ་ཡང་ག་དུས་འགྲོ་ན་ཡང་ད་འདི་བོད་སྐད་ནང་ལ་ང་མ་ཎི་བགྲང་ཤོར་གི་འདུག་འགྲོ། ད་ང་རང་འགྲོ་ཆ་བཞག་ན་ནི་ང་རང་ལ་ད་མི་ཁ་ཤས་ལ་ད་རྒྱ་གར་གལ་ཆེན་པོ་རེད་འདྲ་འགྲོ་ལས་ད་ཡ་ད་རྒྱ་མི་རེད། ད་ང་རང་ནང་ལ་ཟེར་ན་ང་ཚོ་ནང་ལ་དུས་གསུམ་ཁ་ལག་རག་ཡ་དེ་ཚང་མ་ང་ཚོ་བོད་ཁ་ཤས་ན་ངའི་པཱ་ལགས་དེ་ཚང་མ་ང་ཚོ་ཤིང་ལས་ཡ་དེ་ཚང་མ་ངའི་པཱ་ལགས་ཀྱི་བོད་པ་ཡི་ཆེ་བོ་ར། ཨ་ནི་ང་རང་ལ་ད་ང་རང་གི་པར་སོ་ན་ལི་དེ་ལ་ན་ང་རང་སེམས་ཀྱི་དེ་ལ་ན་སྒེར་གྱི་ལ་ན་ནི་ང་རང་ལ་ནི་བོད་པ་དེ་ཚོ་ཡོད་བཀའ་དྲིན་ཆེན་པོ་རེད་ཟེར་ལས་ད། ཨ་ནི་བོད་པ་སློབ་གྲྭ་ལ་འགྲོ་བ་ཙམ་གྱིས་ང་རང་ལ་དཔེ་ད་ག་ལ་ན་དཔེ་ཡག་པོ་དང་ཨ་ནི་དེ་ཚོ་བྷི་ལེ་སིང་འགྲོ་རེད་བསམ་གྱི་འདུག་ཆུང་ཆུང་སྐབས་སུ་ནི་ད་འཛིན་རིམ་12་བར་དུ་བོད་པའི་ག་རེ་ཟེར་སློབ་གྲྭ་ཕྱིན་རྗེས་ད་ཁྱེད་རང་ལ་ཡ་ཤེས་ཡོན་གྱི་གོ་སྐབས་མང་པོ་ཞིག་རག་པ་རེད། རེད་རེད། བྱས་ཙང་ཨ་ནི་ཁྱེད་རང་ད་ངས་མཐའ་མའི་དྲི་བ་ཡིན་ན་འདི་བོད་པའི་སློབ་གྲྭ་སྐབས་ལ་ཡ་ཁྱེད་རང་ལ་ཡ་ད་ཡ་སློབ་གྲྭ་སློབ་ཡོན་ཞིག་སྤྲད་འོ་ར། སློབ་ཡོན་དང་ཨ་ནི་ལྟོ་གོས་དུས་གསུམ་དགོས་འོ་ར། ཁྱེད་རང་གི་སློབ་ཡོན་གཅིག་པོ་མ་ཡིན་པ་བྱས་བསྡད་ས་དང་ཟ་ཡ་འཐུང་ཡ་ཚང་མ་དགོས་འོ་ར། དེ་འདྲའི་རྒྱབ་སྐྱོར་སུས་བྱས་ཡིན་ན། དེ་ཡང་རིན་མེད་ཐོག་ནས་སློབ་གྲྭ་བོད་པའི་སློབ་གྲྭ་གིས་ཁྱེད་རང་ལེན་ཡིན་ན་ག་འདྲ་ཡིན་ན། འདི་ང་ཚོ་འདི་ཕིས་འགྲོ་དེ་ཚོ་དང་འདི་ཚང་མ་སྤྲད་དེ་ཚོ་པཱ་ལགས་སྤྲད་འོ་རང་ཚོ་ལོ་ལྟར་ར་ཤི་ཡ། འདི་ཚང་མ་ང་ཚོ་འཛིན་གྲྭ་12་བར་དུ་ང་འདི་སྤྲད་ནས་སླེབས་རེད་ཡ། ག་ནི་ཇུ་ང་ཁ་ཤས་ན་རྡ་ཤོད་འགྲོ་ཡིན་ན་ད་ང་རང་གཅིག་པོ་ཅིག་རྒྱ་གར་རེད། ཡིན་ན་ཡང་ང་ཚོ་རྡ་སྟེང་བོད་ཁྱིམ་ལ་ཡང་བོད་རྒྱ་གར་སློབ་གྲྭ་མ་སྤུན་མང་པོ་དང་ཡ་རྒྱ་གར་ཁ་ཤས་མང་པོ་ཡོད་རེད། ཡིན་ན་འདི་ཚོ་ཚང་མ་ང་རེད། ཨ་ནི་འཛིན་གྲྭ་ལོ་ཝར་ཌི་སི་ང་ཚོ་ང་རྡ་ཤོད་སླེབས་དུས་ཚང་མ་ངའི་ནང་འགྲམ་ལ་ཡོད་རེད། ཨ་ནི་ཞེ་དྲག་གི་ང་ཡར་མར་ནང་ལ་དེ་འགྲོ་དང་ནང་ནས་སློབ་གྲྭ་ལ་འགྲོ་དང་། ཨ་ནི་རྡ་སྟེང་བོད་ཁྱིམ་ལ་ཡོད་དུས་ཚང་མ་འཛིན་གྲྭ་12་པའི་ང་དེ་སློབ་གྲྭ་བཱས་ནང་ན་མེག་ལོར་བར་དུ་སློབ་གྲྭ་བཱས་ནང་སླེབས། ཨ་ནི་དེ་ནས་མར་ང་ཚོ་དགོན་པ་གན་འགྲོ། ཞོགས་པ་ང་དེ་ང་ཚོ་ཇིབ་བ་ནས་ཤོད་ནས་ཇིབ་མོ་ཊ་ནང་སླེབས། ཨ་ནི་མར་འགྲོ་དུས་ཚང་མ་ནི་ང་ཚོ་དེ་དགོན་པ་གན་ནས་འགྲོ་ཡ་དེ་ནས་གཙུག་ལག་ཁང་ནས་ཨ་ནི་བ་རྡ་ཤོད་ལ་འགྲོ་ཡ་དེ་ཧོན་འཛིན་12། ལགས་སོ། ཨ་ནི་ངས་ད་མཐའ་མའི་དྲི་བ་ཞིག་བཏང་ཆོག་ཅང་ཨ་ནི་འདི་དུས་ཚོད་ཞེ་དྲག་མི་འདུག་ཨ་ནི་མཐའ་མའི་དྲི་བ་དེ་ད་ཁྱེད་རང་འཛིན་རིམ་12་བར་དུ་རྒྱ་གར་བོད་པའི་སློབ་གྲྭ་ལ་འགྲིམ་པའི་སྐབས་ལ་ཡ་ཁྱེད་རང་ལ་དཀའ་ངལ་ཆེ་ཤོས་ཤིག་ག་རེ་འཕྲད་ཡིན་ན། དཀའ་ངལ་བོད་པ་རྣམས་ལ་འགྲོ་དུས་ཙམ། སློབ་གྲྭ་འཛིན་རིམ་12་བར་དུ་འགྲིམ་པའི་སྐབས་ལ་ཡ་ད་རྡ་ཤོད་དང་རྡ་སྟེང་བོད་ཁྱིམ་གཉིས་ཆ་ལོ་ཡ་ཁྱེད་རང་འགྲིམ་པའི་སྐབས་ལ་ད་དཀའ་ངལ་ཆེ་ཤོས་ཤིག་ད་ལོ་12་རིང་ལ་ཡ། དཀའ་ངལ་ཆེ་ཤོས་དུ་ད་གལ་འདི་འདྲ་དམིགས་བསལ་གྱི་གལ་མི་འདུག་ཁ་ཅིག་ན་ང་ཚང་མ་དགེ་རྒན་དེ་ཚོ་མང་ཆེ་ང་ད་ལྟ་བར་དུ་འཛིན་གྲྭ་12་བར་དུ་དགེ་རྒན་ཚང་མ་ཁ་ཤས་ང་ཚོ་པཱ་ལགས་མཉམ་དུ་དཔེ་འཆམ་པོ་ཡོད་རེད། ཁ་ཤས་ལས་ཀ་དེ་ཚོ་བྱེད་ཐུབ་ར། ཨ་ནི་ང་རང་པའི་དགེ་རྒན་དེ་ཚོ་ང་ལ་དཔེ་འཆམ་པོ་བྱེད་རེད། ལོ་དེ་ཚོ་དགེ་རྒན་ཚང་མ་ང་ལ་ངོ་ཤེས་ཚང་མ་འཆམ་པོ་བྱེད་རེད། དེ་མིན་ཁ་ལ་ན་ཡང་སློབ་གྲྭ་ཕྲུ་གུ་དེ་ཚོ་གི་ཨེ་འདྲ་ཆ་ལེ་ག་འགྲོ་ད་ནི་ཚོ་ཕྲུ་གུ་ཁ་ལ་ན་འོང་ཅིག་བྱེད་དུས་ཙམ་པ་ཕྲུ་གུ་མང་པོ་ཡོད་དུས་ཙམ་པ་མང་ཆེ་ཨེ་འདྲ་འགྲོ་ད་རྩེད་མོ་འགྲན་བསྡུར་འགྲོ་དུས་ན་འདི་འདྲ་རུ་མང་པོ་པར་ཊི་སི་པེ་ཊི་བྱེད་ཡོང་མེད། དྲང་པོ་བཤད་ན་ཡང་འོང་དེ་ག་ཅིག་བྱེད་ཡོང་མེད་ལ་ན་ཡང་ཁོང་ཚོ་ཆ་ལེ་ག་ར་ཡ། ཨ་ནི་འོང་དེ་ཆ་ལེ་ག་དུས་ཙམ་པ་འོང་དེ་ལ་ནི་པར་ཊི་སི་པེ་ཤན་འགྲོ་དེ་ཚོ་འཛུལ་ཞུགས་བྱེད་དེ་མང་པོ་བྱེད་ཡོང་མེད་ཡ། འོང་དེ་ཏིས་ག་ལ་ན། ད་ང་འདི་ང་ཀོ་ལེཇ་ལ་འགྲོ་དུས་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་ཡང་ང་ཚོ་ཕར་ལ་ཀོ་ལེཇ་ལ་འདི་རྒྱུགས་ཤོམ་ལོས་དེ་ཚོ་ད་འདི་ཚོ་ཡག་ཐག་ཆོད་ཡོད་ད་ཡ། ཚང་མ་སྐད་བཤད་ཀྱི་ཕལ་ཆེར་ཁོས་སློབ་གྲྭ་ལ་དུས་ཙམ་པ་རྩེད་མོ་འགྲོ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཨིན་ཌ་རུ་ལས་ཡ་ཤ་ཡིན་ནའི་སློབ་གྲྭ་འགྲོ་དུས་ང་ཨིན་ཌ་རུ་འཛུལ་ཞུགས་བྱེད་ཡོད་མེད། ཁ་ཅིག་ལ་ན་མི་སྤུ་ལ་སྤུ་མིན་འདི་དེ་ད་སྤུ་དེ་ཚོ་གཅིག་ལས་རེད་བསམ་ནས་སྤུ་ལ་ཆ་ལེ་ག་རེད་བསམ་ནས་འོང་དེ། ཨ་ནི་ཁྱེད་རང་མཐོ་སློབ་ལ་དེ་འདྲ་བོད་པ་ཐུག་ཚོད་ཕར་ལ། ང་རང་འདི་ང་མཐོ་སློབ་འདི་ང་ཚོ་ཀ་ཅ་རི་ཀོ་ལེཇ་ནས་བྱས་ཡོད་རེད། ཚན་རིག་གི་ཨ་ནི་ང་རང་མཐོ་སློབ་འདི་མ་སི་ཊར་འདི་ཨ་ནི་ང་འདི་ཕར་ལ་ཅན་དི་གར་ལ་བྱས་དང་ཕར་ལ་བོད་པ་ཞེ་དྲག་ཡོད་མ་རེད། ང་ཕ་ ཅན་དི་གར་ཡུ་ནི་ཝར་སི་ཊི་རེད་ག་ཅན་དི་གར་མ་རེད། རི་ཡཱད་བྷ་ར་ཡུ་ནི་ཝར་སི་ཊི་ལ་ཡོད་དུས་ཙམ་པ་ཡང་ཕར་ལ་བོད་པ་ཞེ་དྲག་ང་རང་གི་འཛིན་གྲྭ་ནང་ལ་ད་བོད་པ་ཞེ་དྲག་མེད། མེད། ཁ་ཤས་ཡང་ལ་དྭགས་ཀྱི་དང་ཨ་ནི་སྤི་ཏི་སའིཌ་ནས་ཡང་ཁ་ཤས་ཁོང་ཚོ་གདོང་འདི་ ཧི་མ་ལ་ཡའི་རི་རྒྱུད་དེ་འདྲ། ཨོ་ཧི་མ་ལ་ཡའི་རི་རྒྱུད་འགྲོ་ད། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་ད་དེ་རིང་རུ་པེཤ་ཊི་བེཊ་ཀུ་མར་ལྷན་དུ་ཨ་ནི་གླེང་མོལ་ཞུ་ཡས་དེ་འདྲ་མཚམས་བཞག་བཞག་ཡིན། ཨ་ནི་རུ་པེཤ་ད་ང་ཚོ་ལ་ཡ་དུས་ཚོད་གནང་བྱས་བཀའ་མོལ་ལྷུག་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ངས་ཀྱི་ནི། ལ་ཐོག་མ་དེ་ལ་ཁ་ལ་ཡ་ལ་ན་ཨ་ནི་གལ་སྲིད་ང་ལ་གསུང་མཁན་དེ་ཚོ་ཚང་མ་ལ་ནི་ང་ལ་ཡུ་ཊུབ་ཅེ་ནལ་དེ་ངས་ཅིག་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཡུ་ཊུབ་ཅེ་ནལ་དེ་མིང་ལ་ནི་རུ་པེཤ་ཊི་བེཊ་ཀུ་མར་རེད། ཨ་ནི་ཐུགས་རྗེ་ཆེ་གནང་། ཐེངས་འདིའི་བཞུགས་སྒར་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་བཞུགས་སྒར་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་གསན་པར་ཐུགས་རྗེ་ཆེ།